113་འདུག། 112་ཀྱི་མཐའ་འཇགས་མཐའ་ལ་དང་། 113་གང་ལ་འདུག། ཡ་ད་ཅིག་ཀློག་དང་། གཞི་དེ་ཤིན་ཏུ་ངེས་པའི་སླད་ཟེར་འདུག་ཨ། 112་ཀྱི་མཐའ་ལ། འདུག་ཨ། གང་ཅི་གསུངས་འདུག། ཨོ། ཤེས་མ་ཡིན་ལས་ལོག་པར་མ་ངེས་ན། རྟོག་པ་ཕན་ཚུན་བརྟེན་པའི་དཔྱད་འཕང་མི་ནུས་ཟེར་འདུག་ཨ། དངོས་སུ་ངེས་ན་ཟེར་འདུག། དངོས་སུ་ངེས་ན་དགག་སྒྲུབ་ཀྱི་རྟོག་པའི་ཁྱད་པར་དབྱེ་དཀའ་བའི་ཤུགས་རྟོགས་སོ་ཟེར་འདུག་ཨ། ད་ཤར་ཕྱོགས་ཤིན་ཏུ་རྟོགས་པའི་སླད་ཟེར། ཤེས་མ་ཡིན་ལས་ལོག་པར་ཤུགས་རྟོགས་ཟེར་འདུག། ཤུགས་རྟོགས་ཡིན་ཟེར་འདུག་ཨ། ད་གིན་དངོས་སུ་ངེས་ཟེར་སོང་ཨ། ད་གིན་དངོས་སུ་ངེས་ཟེར་སོང་ཨ། ད་མང་པོ་དེང་གི་རེད་འདི་ནི་མ། རྟོག་པ་ལ་ཤེས་བྱེད་རང་མཚན་པ་རྣམས་ཤེས་མ་ཡིན་ལས་ལོག་པར་སྣང་ཟེར་མི་འདུག་ཨ། འདུག། ཤེས་མ་ཡིན་ལས་ལོག་པར་སྣང་། རང་ལ་ད་ཤེས་བྱེད་རང་མཚན་ནི་རྟོག་པ་ལ་ཤེས་མ་ཡིན་ལས་ལོག་པར་སྣང་ན། ད་ཤེས་མ་ཡིན་ལས་ལོག་པར་དེ་དངོས་སུ་རྟོགས་པར་ཐལ། རྟོགས་པ་གང་ཞིག་རྣམ་པར་ཤར་དེ་རེད་བ། རང་ལ་རྒྱུན་ཆད་དུ་སྣང་བའི་ཤིན་ཏུ་རྟོགས་པའི་གཟུང་ཡུལ་དེ་ཟེར། གཟུང་ཡུལ་དེ་ཞོག། དོན་སྤྱི་དེ་རེད་བ། དེ་ཡང་རྟོག་པ་ལ་ཤེས་མ་ཡིན་ལས་ལོག་པར་སྣང་བས། ཤེས་མ་ཡིན་ལས་ལོག་པ་ཡིན་པ་གཅིག་དང་མ་ཡིན་པ་གཅིག་གཉིས་ཀ་ཤེས་མ་ཡིན་ལས་ལོག་པར་སྣང་ག་འདུག། ཤེས་བྱེད་རང་མཚན་པ་རྣམས་ཤེས་མ་ཡིན་ལས་ལོག་པར་ཆགས་བསྡད་ཡོད་རེད་བ། དེ་ཡང་ཤེས་མ་ཡིན་ལས་ལོག་པར་སྣང་ག་འདུག། དོན་སྤྱི་དེ་ཡང་ཤེས་མ་ཡིན་ལས་ལོག་པར་སྣང་ག་འདུག། ད་ཤེས་མ་ཡིན་ལས་ལོག་པ་ཡིན་པ་གཅིག་དང་མ་ཡིན་པ་གཉིས་ཀ་གཅིག་གཉིས། རྟོག་པ་ལ་ཤེས་མ་ཡིན་ལས་ལོག་པར་འདྲེས་ནས་སྣང་ག་འདུག། ཤེས་མ་ཡིན་ལས་ལོག་པ་ཡིན་མཁན་གཅིག་ཤེས་མ་ཡིན་ལས་ལོག་པར་སྣང་། མ་ཡིན་མཁན་གཅིག་ཤེས་མ་ཡིན་ལས་ལོག་པར་སྣང་ནས་ད་ཤིན་ཏུ་ཤེས་ཀྱི་དེ་ཤེས་འདྲེས་ཏེ་སྣང་གི་འདུག་ཨ། འདྲེས་ནས་སྣང་བ་དེ་གིས་ག་རེ་ལ་བསྒྲིབས་པ་རེད། རང་མཚན་རྟོག་པའི་གཟུང་ཡུལ་ཡིན་པ་ལ་བསྒྲིབས་པ་རེད། འོ་དེ་རེད་དོ་གོང་ལ། རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་འདྲེས་ནས་སྣང་ཞིང་སོ་སོར་མི་སྣང་ཡིན། དེ་མ་ཡིན་བཞིན་དུ་དེ་སྣང་བ་དེས་བསྒྲིབས་ནས་ནི་ག་ས། ཤེས་མ་ཡིན་ལས་ལོག་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་ནི་གཞན་དང་མ་འདྲེས་པ་ཅིག་ནི་མཐོང་མི་ནུས་རེད་ཨ་འདུག། དེ་འདྲ་ཡིན་ཙང་ཤེས་རང་མཚན་ཐ་ཤེས་རང་མཚན་གཟུང་ཡུལ་དུ་ཐལ་བ་ག་ལ་འགྱུར། ད་ཤིན་ཏུ་རྟོགས་པའི་ཤེས་གཟུང་ཡུལ་དུ་བྱེད་མི་ཐུབ་པ་དེ་ག་རེ་བསྒྲིབས་སོང་། ཤིན་ཏུ་ཤེས་ཀྱི་དེ་བཞིན་སྙིང་པོ་དེ་འདྲེས་ནས་ཤེས་ཡིན་པ་སྣང་བསྡད་ཡ་དེ་གིས་བསྒྲིབས་སོང་། ཤེས་བྱེད་དང་ཤེས་ཀྱི་དེ་བཞིན་སྙིང་པོ་དེ་འདྲེས་ནས་ཤེས་ཡིན་པ་སྣང་བ་དེ་གིས་བསྒྲིབས་པ་རེད་ཟེར། ཤེས་དང་གཞི་མཐུན་དང་བསྒྲུབ་བྱ་སྒྲུབ་བྱེད་སོགས་ཀྱི་རང་ལྡོག་ག་རེ་ཟ། ཨ་ནི་རྣམ་པར་རྟོག་པའི་སྣང་བ་ཁོ་ན་ཟེར་ཟེར་ན། ཤེས་གཞི་མཐུན་ཟེར་ཡ་དང་བསྒྲུབ་བྱ་སྒྲུབ་བྱེད་ཟེར་ཡ་གི་རང་ལྡོག་དེ་རྟོག་བཏགས་རེད་ཟེར། དེ་དག་གི་གཞི་ལ་དངོས་པོའི་ཆོས་རྣམས་ཀྱང་འགྱུར་བས་ཟེར། ད་དེ་དག་གི་གཞི་ཐོག་ལ་དངོས་པོའི་ཆོས་ཨ་ཡོད། དཔེར་ན་ང་ཚོ་ད་སྒྲ་མི་རྟག་པ་སྒྲུབ་པའི་གཏན་ཚིགས་འདྲ་བོ་ཅིག་ཡིན་ན་ཁོ་རང་སྤྱིར་བཏང་རྟོག་བཏགས་རེད། དེ་ཡིན་ན་ཡང་གཏན་ཚིགས་ཀྱི་གཞི་བྱས་པ་ལྟ་བུ་དེ་རང་མཚན་རེད་བ། ཆོས་ཅན་ཁོ་རང་སྤྱིར་བཏང་རྟོག་བཏགས་རེད། དེ་ཡིན་ན་ཡང་ཆོས་ཅན་གྱི་གཞི་སྒྲ་ཁོ་རང་རང་མཚན་རེད་བ། དཔེར་ན། བུམ་པ་བྱེ་བྲག་ཡིན་པ་དང་ཨ་ནི་མི་རྟག་པ་སྤྱི་ཡིན་པ་འདྲ་བོ་ཁོ་རང་རྟོག་བཏགས་རེད། དེ་ཡིན་ན་ཡང་སྤྱི་ཡིན་པའི་མཚན་གཞི་ཁོ་རང་མི་རྟག་པ་ཁོ་རང་ག་རེ་རེད། རང་མཚན་རེད་བ། བྱེ་བྲག་ཡིན་པའི་མཚན་གཞི་བུམ་པ་ཁོ་རང་རང་མཚན་རེད་བ། བྱས་ཙང་དངོས་པོའི་ཆོས་རྣམས་ཀྱང་འགྱུར་བས། སྤྱི་ཡི་ཆོས་ལ་འཇུས་ནས་ལྐོག་གྱུར་གྱི་རང་མཚན་གོ་བར་བྱེད་པས། སྤྱི་ཡི་ཆོས་ལ་འཇུས་ནས་ཟེར་ན། འཇུས་ཟེར་ཡ་དེ་ང་ཚོ་ལག་པས་འཇུ་ཡ་དེ་རེད་བ། རེད་བ། སྤྱི་ཡི་ཆོས་ལ་འཇུས་ནས་ལྐོག་གྱུར་གྱི་རང་མཚན་གོ་བར་བྱེད་པས་ཟེར་ན། ད་ང་ཚོ་ག་སོགས་རེད། ཐ་སྙད་བདེན་པ་ཐགས་སུ་ཆུད་པ་དང་དོན་དམ་བདེན་པ་ཐག་གཞུང་ཡིན་ཙང་། ད་ཨ་ནི་སྤྱི་མཚན་ཡིད་བདེན་འཇོག་གིས་ག་རེ་ཟ། ཆོས་དང་ཆོས་ཅན་དང་གཏན་ཚིགས་ལ་བརྟེན་ནས་ག་རེ་དཔོག་དགོས། སྤྱི་མཚན་ཡིད་བདེན་ངེས་ཀྱི་དེ་ནི་ཆོས་དང་ཆོས་ཅན་དང་གཏན་ཚིགས་དང་འབྲེལ་བ་དང་རྗེས་ཁྱབ་དང་ལྡོག་ཁྱབ་ཟེར་ཡ་དེ་དག་ལ་བློ་ཡིས་འཇུས་ནས་རེད་བ། བློ་ཡིས་དེ་དག་བཟུང་བའི་སྟེང་ནས་ག་རེ་དཔོག་དགོས་རེད། དཔོག་ཡ་དེ། རང་མཚན་ཡིད་བདེན་ངེས་ཀྱི་ལྐོག་གྱུར་གྱི་བསྒྲུབ་བྱ་ཨ་ནི་མི་རྟག་པ་ལ་སོགས་པ་ཐུག་གོ་དགོས་འདུག། སྤྱི་ཡི་ཆོས་ལ་འཇུས་ནས་ལྐོག་གྱུར་གྱི་རང་མཚན་གོ་བར་བྱེད་པས་ཟེར་ནི་ག་ས། དེ་དག་ནི་གནས་སྐབས་དང་མཐར་ཐུག་གི་དོན་རྟོགས་པའི་ཐགས་སུ། དེ་དག་ནི་གནས་སྐབས་དང་མཐར་ཐུག་གི་དོན་རྟོགས་པའི་ཐགས་སུ་མི་འགྱུར་རོ་ཞེས་གཞུང་གོང་མ་ཀུན་གྱིས་བསྟན་ཏོ། དེ་རེད། ད་ཁྲིད་སྟངས། རེད་བ། ད་ད་གིན་རྩ་བའི་རྩོད་པ་ག་རེ་རྒྱག་རེད་ཟེར་ན་ག་རེ་རྒྱག་སོང་། རྩ་བའི་རྩོད་པ། སྣང་བ་དེ། སྣང་བ་དེ་ཤེས་བྱེད་རང་མཚན་སྣང་རྒྱུ་གཅིག་ཡིན་ན། ཤེས་བྱེད་རང་མཚན་སྣང་བ་དེ་ཡིན་དགོས་པའི་སྣང་བ་རྟོག་བཏགས་ཆགས་འགྲོ་གི་རེད། སྣང་བ་རྟོག་བཏགས་ཆགས་པ། ཤེས་བྱེད་རྟོག་བཏགས་ཆགས་པ་རེད། ཤེས་བྱེད་རྟོག་བཏགས་ཆགས་པ་ཡིན་ན། ཨ་ནི་མི་རྟག་པ་དང་བདག་མེད་ལ་སོགས་པ་དེ་རྟོག་བཏགས་ཆགས་འགྲོ་གི་རེད། ད་མི་རྟག་པ་དང་བདག་མེད་ལ་སོགས་པའི་དེ་ནི་ལྐོག་གྱུར་གྱི་དོན་རང་མཚན་དེ་ཚོ་རྟོག་བཏགས་ཆགས་པ་ཡིན་ན། དེ་ནི་མི་རྟག་པ་དང་བདག་མེད་དེ་མེད་པ་ཆགས་འགྲོ་གི་རེད། མེད་པ་ཆགས་སོང་ན། ཁྱོད་རང་གིས་སྤྱི་དང་གཞི་མཐུན་དང་ཆོས་དང་ཆོས་ཅན་གྱི་རྣམ་གཞག་བྱས་པ་དེ་དགོས་མེད་དུ་ཆགས་འགྲོ་གི་འདུག་ཟེར་ཡག་གི་རྩོད་པ་དེ་གི་ལན་དེ་ལ་ད་ག་རེ་ཟ། སྤྱི་གཞི་མཐུན་དང་ཆོས་ཆོས་ཅན་གྱི་རྣམ་གཞག་བྱས་པ་དེ་ག་རེ་ཟ། སྤྱི་ཡི་ཆོས་ལ་འཇུས་ནས་ལྐོག་གྱུར་གྱི་རང་མཚན་གོ་བར་བྱེད་དགོས་པ་ཡིན་ཙང་ནི་སྤྱི་དང་གཞི་མཐུན་གྱི་རྣམ་གཞག་དེ། གནས་སྐབས་དང་མཐར་ཐུག་གི་དོན་རྟོགས་པའི་དགོས་པ་མེད་པར་མི་འགྱུར་རོ་ཟེར་ཡག་གི་ལན་དེ་གཞུང་གོང་མ་ཀུན་གྱིས་རྒྱས་པར་འཆད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཞུང་གོང་མ་དེ་ད་གིན་དེ་ལ་གསུངས་པའི་འོག་ནས་ཅི་ཡོད་པ་ན་རབ་ཏུ་སྒྲ་ཞེས་པ་ལ་འཆད་སོང་ཨ། ཨོ་དེ་ག་རེད་ད། དེ་དག་ནི་གནས་སྐབས་དང་མཐར་ཐུག་གི་དོན་རྟོགས་པའི་ཐགས་སུ་བྱས་པའི་དགོས་པ་མེད་པར་མི་འགྱུར་རོ་ཞེས་གཞུང་གོང་མ་ཀུན་གྱིས་བསྟན་ཏོ། འོ་དེ་རེད། འོ་ན་དེ་འདྲ་བའི་རྣམ་པར་རྟོག་པ་དེ་ཡི་འཇུག་ཚུལ་དང་སྐྱེ་ཚུལ་ཇི་ལྟ་བུ་ཡིན་ཞེ་ན། ད་དེ་རེད་བ་ད། དེ་འདྲའི་གི་རྣམ་རྟོག་དེ་གི། རེད་བ། འོ་ན་དེ་འདྲ་བའི་རྣམ་པར་རྟོག་པ་དེ་ཡི་འཇུག་ཚུལ་དང་སྐྱེ་ཚུལ་ཇི་ལྟ་ཡིན་ཞེ་ན། ད། ད་ལྟ་ང་ཚོ་ཡིད་ཤེས་ཀྱི་གནས་ཚུལ་དང་དེ་སྣང་གི་བློ་ཡི་འཇུག་ཚུལ་ཟེར་ད་ག་རང་རེད་ད། ད་ཚིག་དོན་བཤད་འོང་། ཚིག་དོན་ལ་བཤད་པར་བྱའོ་ཟེར་ཚིག་དོན་དེ་རེད། ད་དེ་རིང་དུང་བཞག་བཞག་ག་ད་དེ་རིང་དུང་བཞག་བཞག་ཁྱོད་ཚོ་དོན་ཆེན་འགྲོ་དགོས་ན། རེད་བ། གཅིག་གཉིས། ད་གསུམ་མ་དུ་མ་འདུ་ཤེས་སུ་ཐོབ་པ། ཉ་ཏིང་བཞག་བཞག་ད་ཅི་མཚན་ཉིད་སློབ་གྲྭ་ཁོང་ཚོ་ཁ་ཤས་སྐད་ཆ་དྲི་མཁན་བྱུང་སོང་། ངས་དོ་དགོང་ཁྱོད་ཚོ་ཡོང་གི་མ་རེད་དྲན་ནས་དོ་དགོང་ཡོད་མ་རེད་ཟེར་བྱས། ཡ་ཡ། རྗེས་མ་ཁྱོད་རང་ཚོ་ཞི་ལ་ཆེ་ལ་དཀའ་ངལ་འཕྲད་ཀྱི་མེད་འདུག་ཡོང་ན་འགྲིག་རེད་ལོ། ངས་ནི་དགོས་ན་ག་རེ་ཟ་དགོས་མ་རེད། ཁོ་ཚོར་དེ་འདྲ་ཞིག་ལབ་རོགས་བྱེད་དང་། ད་གིན་སྐད་ཆ་དྲིས་དེ་ར་ཁོང་ཚོ། ཡོང་ན་ད་ཆུ་ཚོད་5་པ་ཙམ་ཡོང་ཐུབ་ངེས་བྱེད་ཁོང་ཚོ། དེ་ནས་ཡང་ཞི་ལ་ལ་དཀའ་ངལ་འཕྲད་ནས་ཡོང་གི་མ་རེད། རྫོགས་ཚར་བ་ཞིག་འདུག་རྫོགས་ཚར་བ། རྫོགས་ན་འགྲིག་འདུག་ད་ལོ་ཆུ་ཚོད་ཟླ་ཡིན་བརྩི་དགོས་མ་རེད་པ། ལགས་སོ། དེ་ཁྱོད་ཚོ་ཕར་ནང་སྐད་ཆ་བྱེད་རོགས། ཁྱོད་རང་ཚོ་ཟེར་ད། ཁྱོད་རང་ཚོ་སྐད་ཆ་བྱེད། ཁྱོད་རང་ཚོ་ཡོང་འགྲིག་ངེས་ཅིག་ཆགས་བསྡད་ཡོད་ན་ཁོང་ཚོར་མཚན་ཉིད་སློབ་གྲྭ་ལོ་ད།